ཨ་ཆབ་ཙི། ཁྱེད་ཀྱིས་ང་ད་ཐང་དང་ལེན་འདྲ་ལས་དེ་གི་ཤེས་གི་འདི་འདྲ་ལས་ན་ང་གཉིས་དེ་གི་ངི་ཁྱོད་འདི་དགའ་བསུ་འདྲ་ལས་དེ་གི། ད་ཐང་ཁྱེད་ཀྱི་འཛམ་ཐང་གི་ལྟ་ཞིག་ར་དེ་གི། ང་དགའ་བསུ་སོ་ཡི་འདུག་མི་དགོ། དགའ་བསུ་སོ་ཡི་འདུག་མི་དགོ། ང་ཡོང་བསམ་དུས་ཡོང་ཁྱེར་ཆེ་རེད། འཛམ་ཐང་གི་ས་ཀུན་པོ་ཁྱོད་ཉོ་བཞག་ཡོད་མ་ར། མིན་ལྟ་ཞིག་དང་ཡོང་ན་ཆོག་ཨ་ཡང་མི་ཆོག་ན་དེ་དེ་གི་དང་ལེན་མ་ལས་ཐབས་ཟེར་དེ་ངི་ཁྱོད་ཡོང་ཁ་མི་འཇུག་ནོ་སེམས་ཐག་ཡིན། ལྟ་རྒྱུ་ཟེར་རེད་ལོ། དེ་ལྟ་རྒྱུ་ཟེར་རེད་མོ། ཡོང་ཁ་ཚོ་མི་བཅུག་ཟེར་འཛམ་ཐང་གི་ས་ཀུན་པོ་ཁུར་གི་ཉོ་བཞག་སོང་ད་རང་ལབ་འདྲ་རྒྱབ། འཛམ་ཐང་གི་ས་ཀུན་པོ་དབང་ཉུང་ཉུང་ནི་མ་རེད། ད་ཙི་གེ་ཟིག་ང་དབང་རྒྱུ་རེད་ཡ་དེ་ཡང་ནི། ཙི་གེ་ཟིག་དབང་ནི་ཟིག་གི་ཁྱོད་དབང་ཆ་ཙི་གེ་ཟིག་གི་ང་ཁོག་ནི་མ་རེད་གོ་ད། དེ་ང་ཧྲིལ་ཡོད་ག་ཧྲིལ་ཡོད་དེ་བཀག་བ་ག་རིན་རྒྱ་ཡོད་ཧྲིལ་ཡིན་མ་གཏོང་མ། ཁྱོད་ཆི་ཚོ་བཀག་རྒྱུ་རེད། ངས་ཆི་ཟིག་བཀག་རྒྱུ་རེད། ཨ་ས་མེད་དོན་རུབ་མ་ཁ་ཡོང་སྐབས་གཅིག་མི་དགོས་དེ་ཡོད་ན་ཀུན་བཟང་དབང་མོ་ར་ཡོང་སྐབས་གཅིག་མི་ཉན་ཟེར། ཨ་གང་རྒྱུ་ར་ཁྲི་50། ཁ་བཅུག་མི་ཉན་ཟེར་ན་ཨ་ཡོད་དེ་གཅིག་གི་ཨོ་ཡ་ཟེར་རྒྱུ་རེད། གང་རྒྱུ་ཁྲི་10་ཁ་ཉི་ཤུ་ད་ར་རྩ་ཡ་བཞག་ད་མ་ནས་གཏོང་བཀག་བ་ནི་མ་རེད་ན་ད་དེ་སོ་ཆེ་གི་དགོས་ནི། ཁྱོད་བཀག་མི་ཁྱོད་ང་བཀག་མ་ཐུབ་དེ་ཁྱོད་ཆི་ཟེར་ནི་མིན་ན་ཨ་ཕོ་མར་གི་ནས་ཁྱོད་ཁོག་ད་ལྟ་ཁྱི་སོང་། ཡང་ངས་ཀྱང་བཀག་ཀྱང་རྩ་མོ་ཟིག་མིན་ན་རྒྱབ་ཤོག་གོ། ཡ་ད་ཁྱོད་གི་ཡ་ཁྱོད་རྩ་མོ་ཟིག་ན་ཁྱོད་ཁོག་ད་འོར་གི་སང་ཉིན་དེ། དགུ་བའི་ཚེས་པ་2་གི་ཉི་མ་ང་ཡོང་གིན་དེ་ཉི་མ་ཁྱོད་བཀག་མ་ཐུབ། ང་ཁྱེད་བཞིན་འཛམ་དང་ཁྱོད་བཀག་མ་ཐུབ་དེ་ཁྱོད་མྱི་ཟིག་མ་ཡིན་ནི་ཁྱོད་ད། ངས་བཀག་བཏང་ན་ངས་བཀག་བཏང་ན་ད་ནི་ཁྱོད་ང་གྱོད་རྒྱག་མི་རྒྱབ་ཡ་ཁྱོད་ང་ཁོག་ད་ངས་ཁྱོད་གྱོད་མི་རྒྱབ། ཡ་ཆོག་ངས་ཁྱོད་བཀག་རྒྱུ་ཡིན། ཁྱོད་ཁོག་ད་ངས་ཁྱོད་གྱོད་མི་རྒྱབ་བདེན་རྒྱབ་ན། བཀག་རྒྱུ་བཀག་རྒྱུ་ཨ་ལ་ངས་ཞབས་ཆ་ལྔ་བཞི་བཞི་བདུན་བདུན་རྒྱག་གི་མ་འདུག་དེ་ཆི་རེད། ད་ཡོང་མི་ཆོག་ཏོ་ཚུ་ཁྱོད་ལྟ་ཞིག་ཡོང་མི་ཆོག་བ་ལོ། ད་ཏག་ཏག་གོ་ཅི་ཟིག་མེད་གི་བསམ་པའི་དོན་རུབ་ཆི་གཉིས་ཀ་གོ་ཅི་ཟིག་མེད་གི། ཁྱོད་ཁ་བཏང་ཡོང་ང་ཁྱེད་ཀྱི་ད་འཛམ་ཐང་རྫོང་གི་རྫོང་སྟོན་ལྟ་ཞིབ་བཏང་ཡོང་ཧོན་རེད་མ་ད་ཁྱེད་ཀྱི་ཁྱིམ་ནང་ཡོང་ཧོན་མ་རེད། འཛམ་ཐང་རྫོང་གི་རྫོང་སྟོན་མེད་གི་བ་ལོ། ཁྱོད་རྫོང་དཔོན་ཡིན་ནི་མ་རེད། ང་རྫོང་དཔོན་གི་ཚ་བོ་ཟིན། ཁྱོད་ཅིག་གོ་རྒྱུ་རེད། རྫོང་དཔོན་ཡིན་ནི་མི་ཚད་ཁྱོད་ཡང་དཔོན་ཡིན་རུང་གང་ཁྱོད་དེ་ནས་ལྟད་མོ་བ་ཡོང་ན་བཀག་ནས་ཡང་ཆ་ཟིག་ཡོད་ནི་མ་རེད་ལོ། དབང་ཆ་ཡོད་ནི་རེད་ཤ་ཉེ། ཁྱོད་སུན་ཧྲན་ཁྲི་དང་ནག་ཐིག་ཡོད་གི་མ་ཡོང་ཟིག་དེ་རེད་དོ་ནི་རེད། ནག་ཐིག་མེད་ནི་ཟེར་རང་ཡོད་གི་ཟེར་ས་མི་འགྲོ། ད་ཐེངས་ངས་སུན་ཧྲན་ཁྲི་ཁི་རེ་རེ་མྱི་ཁི་རེ་རེ་ནང་ཡ་ར་འགྱོ་དེ་ན་དེ་གི་སུན་ཧྲན་ཁྲི་ཚོ་ཧྲ་འདི་རེད་ཧྲ་ནི་ལས་འགྱོ་ས་ལས་གི་ཡོད་དེ་ཡིན་ནི་ད་ཁྱོད་དེ་ཡོང་ནས་ཐོན་དང་དེ་ངས་ཁྱོད་ཤར་སེ་མ་ར་ཧད་ཀྱི་རེད། ཁྱོད་མོ་བ་གི་མྱི་ཀོ་པུ་ཆུ་ཡི་མྱི་དཔེ་བྱ་བ་ཟེར་ནི་རེད། ཁྱོད་སྐྱམ་ཧོར་སི་ཡར་རྒྱབ་སོ་ནི་འབག་གོ་སོ་ལི་གླིང་ནང་གི་མཆི་མ་ལྷོ་འཐོར། དེ་མི་ཟི་ལི་པན་མ་ཁ་ན་འབག་གོ་ལི་ཡབ་ཅིག་ཁྱེར། ཨ་ཡེ་ད་ངས་ཁྱོད་ཚང་ལས་མི་བསམ་ད་མ་ར་ཀ་ཞིག་སོང་ཞིག་ད་མ་ར་ཀ་ཞིག་སོང་ཙང་ལས་མི་བསམ་གི། ང་ཡང་ང་འགྱོ་ད་ར་ད་གི་ཁྱོད་མ་ཡོང་ཟིན་འཛམ་ཐང་གི་ལྟ་ཞིབ་ཡོང་གིན་ཡོང་གིན་ཁྱོད་ཆི་ཁར་བཏང་ཨ་འདི་ནི་ཟེ་མི་ར། ཡོང་མི་ཆོག་མི་འདི་གི་ཁྱེད་ང་དགའ་ས་འགྲིག་ཁྱེད་ཀྱི་ང་དང་ལེན་གྱི་དགའ་ས་འགྲིག་ད་ངས་ཁྱོད་དགའ་བསུ་འདྲ་ལས་ཤིག་གི་འདི་འདྲ་ལས་ཡིན་མི་ལས་ན། ང་སུ་དགའ་བསུ་སོ་ཡི་མི་དགོས་ལོ། དགའ་ས་མ་འགྲིག་གི་ཁྱོད་ཡོང་ན་ལྷ་ཆོག་ན་ཁ་ཉེ། ཡ་ཡ་ཁོ་རེན་ཆེ། ཨ་ཚོ་ར། ཁྱོད་ང་དགའ་ས་ཟི་མ་འགྲིག་ཐབས་ཟི་དེ་ཁྱོད་ཡོང་ན་མི་ཆོག་ཨ་ཚོ་ར་ཀུན་པོ་ལག་ནག་ཀུན་བཟང་མོ། ང་ཤི། དེ་མིན་ང་འདྲ་གི་མ་འདུག་སྟེ། ང་དེ་རིང་སེམས་ཁམས་མི་སྐྱིད་གི་མོ། ཨོ་དགའ་མ་ཆེ། ཁྱོད་སེམས་མ་སྐྱིད་ན་ཆེ་རེ་ངས་ཁྱོད་གདོང་བཏང་ནི་མ་རེད། ཁྱོད་དགའ་མ་ཆེ། ངའི་སེམས་མ་སྐྱིད་དེ་ཁྱོད་ནག་བཙུགས་ན་འདོད་གི། སྡུག་གྱོང་རེད་སེམས་མ་སྐྱིད་ན། ངས་ཁྱོད་ནག་བཙུགས་ན་ཨེ་ཆོག་ངས་མ་ཁ་ཅིག་མྱི་ཟ་ནག་འདྲ་བཙུགས་བསམ་འདུག་གི་དེ་རིང་། ངས་ཁྱོད་ནག་བཙུགས་ན་ཨེ་ཆོག་ཨ་བཤད་མ་འདུག་ད་ཡིན། ཁ་དྲོ་ཨེ་ཆོག་ཡ། བསམ་པའི་དོན་གྲུབ་ཏག་ཏག་རྒྱལ་ལྟ་ཡིན་ནི་རེད་མ་ལོ་ང་ཡི་ཁ་ཤོད། ཁར་དང་ཨ་ཕ་མར་གི་ནས་བསམ་དོན་གྲུབ་ཅིག་བཤད་མ་འོང་སར་དང་ཅན་རྡུང་ཡག་ཟི་མེད་ན་ན་ཅི་ཟི་མེད་ན། ཁྱི་ང་ཅི་མི་རྡུང་ཅི་རེད། ཨ་ཉ་རྡུང་ཅི་གོ། ཁྱི་དེ་མི་ར་མ་ཟེར་ད་ཡ་ཁྱི་ང་ཆི་མི་རྡུང་ཡ། ང་ཞིག་ལྡང་རེད་ད་འདི་རེད་ཅིག་ཟེར་གི། ང་ཞིག་ལྡང་ན་ཞོག་ང་ཞིག་ལྡང་ན་ཞོག་ང་མ་ཁ་ད་མཚམས་སེམས་སྐྱིད་གི་མེད། ང་ལྡང་ང་ཞོག་ལྡང་ནི་ཟིན་ན་ང་ཞིག་ལྡང་ན་ཞོག་ཁ་དྲོ་བཀྲ་ཤིས། ང་སེམས་ཟིན་མི་སྐྱིད་གི་མི་དཔེ། སྨྱོན་པ་ཟེར་རྟ་རོ་ཟིན་འདྲ་འདྲ། རྟ་རོ་ཟིན་འདྲ་འདྲ། ཁྱེད་ཀྱི་བསམ་པའི་དོན་འགྲུབ་རྟ་རོ་བུ་ནས་འགྱོ་རེད། ས་རྟ་འཇན་ད་ཅིག་བཙོ་མ་འདུག་ཟིན་ན། དེ་ཁྱོད་ད་ང་རྟ་རོ་ཟེར་གོ་ནི་མིན་ཏེ། རྟ་རོ་ཟིན་ན་ང་ཡི་ཁ་ཉིན་ཡི་ཁ་ཟི་རེད་གོ། མྱི་གསོན་པོ་ཟ་རྟ་རོ་སོ་ཟེར་ཁ་ཉིན་ན། ཁིར་གི་སྐད་ཆ་བཤད་གོ་ནི་གོ་མ་ར་འདང་མར་རྒྱག་གི་ང་ཅིག་བཤད་འདུག་ཁྱོད་ངན་པ་ཟེར་འོང་ཧོ་ནི་མ་རེད་ནི་དེ། དེ་ངས་ངན་པ་ཟེར་ན་ཁྱོད་ང་རྟ་རོ་ཟེར་དགོ་ནི་རེད། བསམ་དོན་ཅིག་བཤད་མ་འོང་ན་ཡོད། ད་ཁྱོད་མར་སོང་ད་ཁྱོད་སུན་སུན་གི་མ་གི། ང་འགྱོ་ན་མི་འདུག་གི། ཨ་རོ། མ་ར་ཞིག་ཡིག་ལྟ་མ་ནི་གཏོང་ཧ་བསམ་པའི་དོན་རུ་རྒྱ་ལྟ་ཡིན་ནི་མིན་ན། ཁྱོད་ཡིན་གྱི་ན་ཡིན་ནི་རེད་འདུག་ག་ན། ད་ཁྱོད་ང་ཨ་ཡིག་བཏང་དུས་ཁྱོད་གནང་ཡོད་ནི་ཨ་ཡིག་བཏང་ནི་དེ་དེ་དེ་ཡིན་ནི་གོ་ཐ། ཨ་ཕ་མ་རྒན་ནི་རང་ཁ་གཏོང་ན་ཚིག་གཏོང་བཤད། མྱིག་ནང་ཅན་མྱིག་ནང་ཅན་ཙམ་ཕག་ཟིན་ནི་རེད། ཁྱོད་ཅིག་བཤད་ཁྱོད་ནི་ང་ལ་ཁ་བཤད་རྟ་ཟིག་ལ་ཁ་བཤད་ནི་སྨྱོན་པ་ཡིན་ནི་མ་ར། དེ་ན་ང་ཤེས་ལོ་ཧྲི་ཟིན་ནི་རེད། རྟ་རོ་ཡིན་ནི་མ་རེད་གོ། ཁྱོད་ང་རྟ་རོ་ཟེར་གི་མ་འདུག་ད་མ་ཆེ་ཁྱོད་རྡེ་ཨ་ཅག་གི་ཁྱོད་རྡེ་ཨ་ཅག་གི་ང་རྟ་སོ་ཁབ་ཟིན་དུས་དེ་གི་དེ་ད་ཁྱོད་ང་རྟ་རོ་ཟེར་གོ་ནི་ཨེ་རེད། ད་མ་ཆེ་ཁྱོད་སྡུག་ཐུག་རེད། མིན་གཞན་པ་ཆ་གི་ང་ཅིག་རྟ་ཁ་འདྲ་ཟེར་ཀ་ཅིག་རྟ་སོ་ཁ་རྟ་ཁ་འདྲ་ཟེར་ཀ་རྟ་ངོ་འདྲ་དེ་གི་ད་ཁྱོད་དེ་ནས་ང་རྟ་རོ་ཟེར་གོ་ནི་རེད། ད་ཁྱོད་རྟ་ཁ་ཤི་སོང་ནི་རེད། རྟ་ཁ་ཤི་སོང་ངོ་ད་རྟ་རོ་ལོག་ད་གི་ཟིན་ནི་ཡིན། ཨ་ཡོ་ད་ང་སུན་སུན་མ་ངོ་བཤད་མི་བསམ་ག་སོང་ཨ་རེད། སུན་མི་སུན་བཤད་གི་མེད་དེ་ཁྱོད་ང་རྟ་ངོ་ཟེར་ཨ། ཨ་འཛིན་ན་ཆི་རེད། ང་མ་ནས་གཏོང་ཧབ་ཤི་ཧ་མི་དགོ་ན་རང་རང་རྟ་རོ་ཟེར་ཁ་མི་ཉན་ནམ་ཉི་ཟིག་ག་ཁྱེད་ཀྱི་ཁང་གཞི་མ་ཟོ་ཤོར་འགྱོ་བོ་འཛམ་ཐང་ཤེས་རབ་རྒྱལ་མཚན་ན། ཨ་ཟེར་རེད་འདུག་ཁྱེད་ཀྱི་ཨ་ཕ་མ་གཉིས་ཀྱི་སོག་སོག་ཐམས་ཅད་བཙོང་ངེ་ལག་ཤོར་འགྱོ་བོ་ན་ང་ཚོ་ལན་ཅི་སོ་ངོ་ཚ་ནི་ཟེར་རེད། ཆི་ཟིག་གད། ཧ་ཡང་ད་དེ་རྒྱ་རྟ་ཆ་ག་བཀག་དགོ་གི་ཡ། བཀག་རྒྱུར་མི་དགོ་ན་དུ་མ་བཀག་ཐུག་ཐབས་ཟིན་མེད་གི། ཁྱེད་ཀྱི་རྒྱ་རྟ་ཆ་བཀག་ཐུབ་ན་ཁོག་ད་སྐྱིད་ད་རེད་དེ། ཨོ་བཀག་དགོ་གི། ད་ཐེངས་བཀག་རྒྱུ་ཡིན། རྒྱ་རྟ་ཆ། རྒྱ་རྟ་ཆ་སྟོབས་ཆེན་ཨོ་བཀག་ད་ད། རྒྱ་རྟ་མང་ང་ཐོན་ནོ་གོ་ཁ་ར་ད་ཤ་མ་ར་ཡིན་འཇག་གོ་གི། ད་ཤ་ཀ་མ་ཁ་ག་རྟག་ཏུ་བཞིན་མི་ཉན་གི། དེ་འབྲོག་རྟ་འབྲོག་རྟ་ཏག་ཏག་བཞིན་གོ་གི། ངར་གི་འབྲོག་རྟ་གཡབ་ཤ་བཞིན་གྱི་གཡབ་ཤ། ཁ་རུ་སུ། ངར་གི་ཆི་དགའ་སི་རྟ་གཡབ་ཤ་ཡིན་ནི་རེད། ད་དེ་དེ་རྒྱ་རྟ་ཆ་ག་སོ་ཀ་རྒྱུར་གོ་ཅི་ཟོ་གི་ན། ནན་གྱི་ཟོ་ནི་མ་ར་བུ་སུ་རྒྱ་རྟ་ཟོ་གི་ནི། དེ་རྒྱ་རྟ་ཟེར་དུས་ཤིག་པས། དེ་མང་མང་ལ་གསར་བཤད་དགོས་ནི་མ་རེད། ཀུན་བཟང་མོ་ཁིར་གི་སེམས་ནང་ནི་རེད། སྨྱོན་པ་ཟེར་ཡ་ཕ་མར་ཀན་ནི་མར་ན་ར་ཆི་བཤད་འདི་བཤད་འདྲ་གོ་མེད་གི་ར་ཁ་ཆེ་ཡ་ཟེར། ཁར་གེ་སོ་ད་ན་དེ་ཅིག་གི། ད་འགྲོ་ཟེར་གི་ལ་ཁ་རང་ངན་པ་ཟེར་གི་ད་མི་ད་མི་ཅང་ཟེར་ས་ཚིག་ཁོ་ནི་མ་རེད། ང་ཅི་ཟོ་གི། ཨ་ཕ། དེར་གི་བཤད་ཤི་དོ་གོ་དེར་གི་བཤད་གོ་ནི་བཤད་ཤི་དོ་ཡ། ད་ནི་བསམ་དོན་འགྲུབ་སུ་ཅིག་ཟེར་གི་ཁྱོད་དེ་ཟེར་གི་ཐོབ་ཐང་ཟེར་ཁྱོད་གང་ནས་དེ་ཐོབ་ཐང་བཟོ་ནི་རེད། ཁྱོད་ཞང་པོ་སུ་བསམ་དོན་འགྲུབ་སུ་ཅིག་ཟེར་ནི་ཞང་པོ་ཡིན་ནི་མ་ར་གོ་ད།